སླར་ཡང་དེ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་ཡིན། ད་ད་རེས་གཅིག་དེ་ག་རེ་ཡིན་ཟེར་ལབ་ན། ད་ངས་འདི་ག་འདྲ་ཟེར་དགོས་རེད། དུས་རྒྱུན་ང་རང་གི་ད་གྲོགས་པོ་ཡིན་ན་འདྲ་འདུག་ད་ཤུགས་ལྡན་བསྟེན་མཁན་ཡིན་ན་འདྲ། མ་བསྟེན་མཁན་གྲོགས་པོ་དེ་འདྲ་མང་པོ་ཡོད་རེད། ཨ་ནི་ཁྱོད་རང་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་ན་ཆོག་མེད་ན་ཆོག་འགྲིག་གི་རེད། ཡིན་ན་ཡང་ཁྱོད་རང་གིས་ཁྱོད་དད་པ་ཡོད་པའི་དབང་དུ་བཏང་ན་ཡང་། ཁྱོད་རང་རྒྱལ་བ་རིན་པོ་ཆེའི་ཁ་ལ་ལྟ་མ་འགྲོ་ཟེར་ནས་ངས་དོན་དག་དེ་ལབ་ཀྱི་ཡོད་རེད་པ། འོ་ན་ག་རེ་བྱས་ནས་ཟེར་ཡ་བརྗོད་མ་རེད། ག་རེ་བྱས་ནས་ལྟ་མ་འགྲོ་ཟེར་དེ་སྐོར་ལ། ཁྱོད་རང་རྒྱལ་བ་རིན་པོ་ཆེའི་ཁ་ལ་ལྟ་བ་ཡིན་ན། ཨ་ནི་ཁྱོད་རང་མི་ཚེ་འདི་ལ་ཡ་ངའི་ལངས་ཕྱོགས་འདི་ཡིན། ཆོས་འཇིག་རྟེན་གང་ཅིའི་ཐོག་ལ། ཆོས་ཀྱི་ཐོག་ལ་ངའི་ལངས་ཕྱོགས་འདི་ཡིན། ཆོས་ལུགས་ཀྱི་གཞི་བཞག་གི་ཐོག་ལ་ལམ་ཁ་དེར་ཁྱོད་རང་འགྲོ་ཐུབ་མ་རེད་ད། འཇིག་རྟེན་ཆབ་སྲིད་ཀྱི་ཐོག་ལ་ཆ་བཞག་པ་ཡིན་ན། ཁྱོད་རང་གི་སོ་སོ་གི་བི་ཀའི་ག་རེ་ཟེར། ཆབ་སྲིད་རིག་པའི་གི་ཐོག་ལ་གི་ཅི་ད་ཁོ་འགྲོ་སྟངས་ཅིག་ཡོད་རེད། དེ་འདྲའི་ཐོག་ལ་ཁྱོད་རང་འགྲོ་ཐུབ་མ་རེད། ངས་དེ་འདྲའི་མང་པོ་ལབ་གི་ཡོད། དེ་གས་དེ་དངོས་ཡོད་རྒྱུ་མཚན་ཡོད་པ་ཅིག་རེད། ད་འོ་ན་ག་རེ་ཡོད་རེད། རྒྱུ་མཚན་ག་རེ་ཡོད་རེད་སྐད་ཆ་བཤད་པ་ཡིན་ན། ད་དང་པོ་དེ་ལས་ངས་ཆོས་ལུགས་དེའི་ཐོག་ལ་སྐད་ཆ་བཤད་ན་བཟང་ཤོས་རེད་བ། གཅིག་ནས་ད་ང་ཚོ་ཆོས་ཟེར་ཡ་དེ། ང་ཚོ་གི་དེ་རིང་ཁ་སང་བྱེད་བཞག་རྒྱུ་གི་ཆོས་དེ་སྤྱིར་ཨ་ནི་པའི་ཁ་སོ་སྟོན་པ་ཤཱཀྱ་ཐུབ་པ། ཨ་ནི་པའི་བསྟན་པའི་གཏད་རབས་བདུན་དང་། ཨ་ནི་ཅིག་འཕགས་པ་གནས་བརྟན་16་ལ་ཚུད་པའི་གི་ད་དེ་ནས་རྒྱ་གར་གྱི་རྒྱུན་གྱི་མཁས་པའི་བསྟན་བཅོས་དང་། ཨ་ནི་དེ་ནས་མར་བརྒྱུད་པའི་ཨ་ནི་བོད་པའི་གངས་ཅན་གྱི་མཁས་པ་གཅིག་ནས་གཅིག་བརྒྱུད་པའི་གི་ང་ཚོ་གི་ད་བྱེད་ཡག་གི་ཆོས་དེ་དེ་རེད་ད། བྱས་ཙང་བྱེད་ཡག་གི་ཆོས་དེ་ལ་ག་རེ་དགོས་རེད་ཟེར་ན། བྱིན་རླབས་ཀྱི་བརྒྱུད་པ་བར་མ་ཆད་ཟེར་ཡག་ཞིག་དགོས་པ་རེད་ད། བྱིན་རླབས་ཀྱི་བརྒྱུད་པ་བར་མ་ཆད། བྱིན་རླབས་ཀྱི་བརྒྱུད་པ་དེ་བར་ཆད་པ་ཡིན་ན་ཚར་བ་རེད། དེ་ནང་བཞིན་གྱི་རྗེ་བླ་མའི་གི་ཨ་ནི་ཆོས་ཕུང་84000་གི་གནད་བསྡུས་པ། ཨ་ནི་རྣལ་མའི་དོལ་པོ་རྗེ་གི་བྱང་ཆུབ་ལམ་སྒྲོན་ཡིན། དེ་གི་འགྲེལ་པ་དེ་ལ་ཡང་ཨ་ནི་ལམ་རིམ་ཆེན་པོ། འདི་མཛད་པ་པོ་ཡང་དེ་མཛད་པ་པོ་ཡིན་ཟེར་ནས་གསུངས་ཡོད་རེད། དེ་གི་དེ་ག་རེ་ཟེར་ན། བྱང་ཆུབ་ལམ་རིམ་ཆེན་པོ་མཛད་པ་པོ་རྣལ་མའི་དོལ་པོ་རྗེ། ད་ཁོང་གི་དགོངས་དོན་དེ་གཏན་ལ་ཕབ་པ་ཡིན། བྱས་ཙང་དེའི་ནང་ལོགས་བཤད་དགོས་དེ་འགོ་དང་པོ་ག་རེ་ཤེས། འགོ་བཤེས་གཉེན་བསྟེན་ཚུལ་ཟེར་དེ་རེད། བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ་ཨ་ནི་མི་སློབ་ཀྱི་ཟུང་འཇུག་བར་དུ་ཟེར་དུས་སྐབས་ལ། ད་བཤེས་གཉེན་བསྟེན་ཚུལ། འཆི་བ་མི་རྟག་པ། ངན་སོང་གསུམ་སོགས་ཀྱི་སྡུག་བསྔལ། དེ་ནས་མར་སྐྱེས་བུ་ཆུང་ངུ་ཡི་ཐུན་མོང་བའི་ལམ། སྐྱེས་བུ་འབྲིང་གི་ཐུན་མོང་བའི་ལམ། དེ་ནས་སྐྱེས་བུ་ཆེན་པོ་ཟེར་ནས་བཤད་ཀྱི་ཡོད་རེད་ད། ད་དེ་ནས་སྐྱེས་བུ་ཆེན་པོ་ཟེར་བཤད་དགོས་དུས་ཨ་ནི་གཞི་ནས་སྐྱེས་བུ་ཆེན་པོ་ཟེར་དུས་ཨ་ནི་བྱང་ཐོས་ཀྱི་ཚུལ་དང་སྙིང་རྗེ་ཆེན་པོ་དེ་ཚོ་བཤད་ཀྱི་ཡོད་རེད། ད་འདི་གས་འདི་ཆོས་ལུགས་ཀྱི་བརྒྱུད་རིམ་དེ་རེད། ད་བྱང་ཐོས་ཀྱི་ཚུལ་དང་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་ན། འདི་བརྒྱུད་རིམ་དེ་ཆ་ཚང་འགྲོ་དགོས་པ་རེད། བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་རྒྱུད་ལ་སྐྱེས་མེད་ན་བྱང་ཐོས་ཀྱི་སེམས་སྐྱེ་བ་རེད་ཟེར་ཡ་ཅིག་ནང་པ་སངས་རྒྱས་པའི་ཆོས་ལུགས་གཞུང་ལ་ཡོད་མ་རེད། ཨོ། དེ་འདྲ་ཡིན་ཙང་ད་འོ་ན་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཁོ་རང་གི་ཁ་སང་ཉེ་ཆར་རང་གསུངས་སོང་བ། ཨ་ནི་རྗེ་བླ་མ་དེ་ཨ་ནི་ང་རང་སྒེར་གྱི་ངོས་ནས་ཡང་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡིན། རེད་པ། བཀའ་དྲིན་ཡིན་པའི་རྒྱུ་མཚན་དེ་ངས་ཁྱེད་ཀྱི་གཞུང་ལ་ལྟ་ལ་ཨ་ནི། རྗེ་རིན་པོ་ཆེ་གི་གཞུང་ལ་བརྟེན་ནས་ཨ་ནི་སྙིང་རྗེ་ཆེན་པོ་སྐྱེ་ཡ་དང་སྟོང་ཉིད་རྟོགས། ད་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་ཡ་ལ་སོགས་པ་དེ་བྱུང་སོང་། དེ་བཞིན་ཡོད་དོ། བྱས་ཙང་དེ་འདྲ་ཡིན་ཙང་ད་འོ་ནས་འདི་གས་འདི་ད་ངས་བཤད་ཡ་ག་རེ་ཟེར་ན། ད་འདི་གས་འདི་བརྒྱུད་རིམ་ཆ་ཚང་འགྲོ་ཡོད་རེད་ཟེར། འོ་ན་བཤེས་གཉེན་བསྟེན་ཚུལ། བཤེས་གཉེན་བསྟེན་ཚུལ་རྟོགས་པ་རྒྱུད་ལ་སྐྱེས་ཡོད་རེད་པས། དེ་རྗེ་བླ་མ་ཁོ་རང་གིས་ད་ཁོ་ཞེ་པོ་ཅིག་བརྩི་གི་ཡིན་ཟེར་འདུག་རྗེ་བླ་མའི་གཞུང་ལ། ད་བཤེས་གཉེན་བསྟེན་ཚུལ་རྟོགས་པ་རྒྱུད་ལ་སྐྱེས་ཡོད་ན། ད་འོ་ན་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་ཚང་མ་ལ་ཚོགས་ཆེན་དངོས་གཞི་འདི་གཞི་བྱས་ནས་བཤེས་གཉེན་བསྟེན་ཚུལ་དེ་ཡོད་རེད་པས། ཡོད་ན། རང་གི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་དེ་གས་ལ་ཆོས་ཟང་ཟིང་གི་འབྲེལ་བ་བཅད་ཡོད་རེད་པས། འོ་ན་འབྲེལ་བ་བཅད་ཡ་དེ་རྫུན་མ་རེད་དངོས་གནས་རེད་ཟེར་དྲི་བ་དེ་རེད་ད་ཉན་ག་རེད་པ། ད་རྒྱལ་བ་རིན་པོ་ཆེ་ཡང་ན་རྒྱལ་བ་རིན་པོ་ཆེ་གིས། ཤུགས་ལྡན་བསྟེན་མཁན་དང་མཉམ་དུ་ལ་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་པ་ཡིན་ཟེར་ཏེ་ཁོ་ཤུགས་ལྡན་ལ་འབྲེལ་བ་བཅད་ན་འགྲིག་གི་རེད། ཁོ་གཟིམ་མལ་ལྷ་ར་གལ་ཡོད་མ་རེད། རེད་པ། དེ་ཁོ་ང་ལ་དམ་པའི་ལྷ་ཆོས་ལ་འགལ་ང་ཁྱེད་གལ་མེད་རེད་པ། ཁོ་ཞེ་པོ་ཅིག་ག་བཤེས་གཉེན་བསྟེན་ཚུལ་ལ་ཐུག་རེད་ཟེར་གལ་མེད། སྤྱིར་བཏང་དུ་བྱང་ཆུབ་ཆེ་ཟེར་དེ་ད་ཡོང་གི་མ་རེད། དེ་ལ་འབྲེལ་བ་བཅད་ན། རེད་པ། ཁོ། ཤུགས་ལྡན་འདྲེ་ཡིན་པའི་དབང་དང་ནི་མི་སེམས་ཅན་ཅིག་ཡིན་པའི་དབང་དུ་བཏང་ནས་བ་དེ་འདི་ལ་འབྲེལ་བ་བཅད་ན་བྱང་ཆུབ་སེམས་ཟེར་དེ་ལ་ཡོད་ཡོད་མ་རེད། རེད་དེ་ད་ངས་ད་ལྟ་བཤེས་གཉེན་བསྟེན་ཚུལ་སྐོར་བཤད་ཡོང་དུས། ད་དེ། བཅད་ཡོད་རེད་ཡོད་མ་རེད་ཟེར་དེ་རེད། དེ་ཅི་རེད། གཉིས་པ་དེ་ལ་ད་ང་ཚོ། དགེ་ལུགས་པ་ཚོ་གི་ཤེས་དགོས་ཡ་གི་གནད་འགག་དེ་ག་རེ་རེད། བྱིན་རླབས་ཀྱི་བརྒྱུད་པ་བར་མ་ཆད་ཟེར་དེ་དགོས་ཀྱི་ཡོད་རེད་ད། མཁས་དབང་མདོ་སྨད་ཡོན་ཏན་རྒྱ་མཚོ་གིས་གསུངས་ཡོད་རེད། གསུངས་པ་ནང་བཞིན། དེ་རིང་ཁ་སང་ས་སྟེང་འདི་གི་ནང་ལོགས་ལ། ས་སྟེང་འདི་ནང་ལོགས་ལ། ད་ཧ་ལམ་མདོ་སྨད་པ་མདོ་སྨད་ཕྱོགས་ནས་ཁ་ཤས་ཅིག་མ་གཏོགས། ཨ་ནི་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ་ཆོས་ཀྱི་བརྒྱུད་པ་ལ་མ་ཐུག་པ་སུ་གང་ཡོད་མ་རེད། དགེ་ལུགས་པ་ལ། འགོ་རྒྱལ་བ་རིན་པོ་ཆེ་བཙུགས་ནས་བཙུགས་པའི་ཅི་དེ་རེད། རྒྱལ་བ་རིན་པོ་ཆེ་གི་ཆོས་ཞུ་ས་དེ། གླིང་རིན་པོ་ཆེ་ཚོས་ཞུ་གི་ཡོད་ན་འདྲ་ན་ཁྲི་བྱང་རིན་པོ་ཆེ་ཚོས་ཞུ་གི་ཡོད་ན་དེ་མ་ཡིན་པའི་དགེ་ལུགས་པའི་གི་བླ་མ་སུ་འདྲ་ཅིག་ཞུ་བ་དེ་གས་ཀྱི་ཆོས་ཀྱི་བརྒྱུད་པ་གསང་འདུས་པ་སྔགས་མདོ་སྔགས་ད་གསང་འདུས་རྒྱུད་གསུམ་གཙོས་པའི་ལམ་རིམ་གྱི་ཁྲིད་ཆེན་སོགས་པ་དེ་གས་མན་ངག་ཐུག་ས་དེ་དུས་རབས་20་ནང་ལོགས་ལ། རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ་ལ་ཐུག་པ་རེད་མན་ངག་དེ་གས་དེ། ཡིན་མ་ཐུབ་པ་ཡོད་མ་རེད། མདོ་སྨད་ཡར་ལྡན་རྒྱ་མཚོས་གསུངས་ཡོད་རེད། དངོས་གནས་རེད། དེ་ད་འོ་ན་ཁོང་སོགས་པ་དེ་གི་ཞིབ་འཇུག་ཅིག་བྱས་དང་། ད་འོ་ན་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཤོག་དེ་གའི་གང་ག་ཤུགས་བསྟན་བསྟན་མཁན་ཆགས་བསྡད་ཡོད་རེད་བ། གཙོ་བོ་ནི་གཙོ་བོ་དེ་རེད་བ། ད་དེ་གའི་ལ་ཆོས་དང་ཟང་ཟིང་གི་འབྲེལ་བ་བྱས་ན་ཨ་ནི་བཤེས་གཉེན་བསྟེན་ཚུལ་ག་པར་སླེབས་རེད། རེད་བ། ཆོས་སྤྱིར་ག་ས་ཨ་ནི་ཤེས་བྱ་ཐམས་ཅད་ལ་ཨ་ནི་བས་ག་ས་ད་འདུས་བྱས་དང་འདུས་མ་བྱས་གཉིས་སུ་འདུས་པའི་ནང་ནས་ཨ་ནི་དེའི་ནང་ནས་ཀྱང་ཆོས་དང་སྲིད་གཉིས་ནང་མ་འདུས་པའི་གི་ད་ཤེས་བྱ་ཡོད་མ་རེད། ཤེས་བྱ་སྣ་དང་མཐའ་ཡས་པ་ཡོད། ཆོས་དང་སྲིད་གཉིས་ནང་འདུས་རེད་ད། སྲིད་ཟེར་དེ་ད་འཇིག་རྟེན་པའི་གི་ད་ཅི་ག་ས་ཆབ་སྲིད་དང་ཅི་དཔལ་འབྱོར་དངོས་པོ་ཅི་མི་དང་མིའི་བར་འགྲོ་རྩིས་དེ་ཚོ་ད་ཟང་ཟིང་ཟེར་དེ་འདྲ་འཛིན་གི་ཡོད་རེད་བ། ད་ཆོས་ཟེར་དེ་ག་རེ། ད་ཆོས་ཞུ་ཡས་དང་དེ་རེད་བ། བླ་མ་ཚོས་ཆོས་ཞུ། ག་རེ་ཟེར་ན་ཁོ་བྱས་དེ་ག་རེ་ཟེར་ན་ངེད་ཚོས་ཆོས་ཞུ་མ་འོང་ཟེར་དེ་འདྲ་ཟང་ཟིང་འགྲོ་དེ་བཅད་པ་རེད་བ། ད་དེ་གས་བསྟེན་མཁན་དེ་གས་ལ་ཨ་ནི་ཆོས་གནང་བཞག་རྒྱུ་གི་དེ་གས་དེ་ཁོ་ཉམས་ལེན་བྱས་ཡོད་མ་རེད་ད། ཆོས་ཟང་ཟིང་གི་འགྲོ་བཅད་པ་དེ་མནའ་སྐྱེལ་བ་དེ་དཀོན་མཆོག་གསུམ་མནའ་སྐྱེལ་བ་དེ་ངོ་མ་ཡིན་ན། ད་འོ་ན་ཁོ་གི་མནའ་སྐྱེལ་བ་དེ་ད་ག་རྫི་མོ་ཡིན་ད་ང་ཤེས་ཐུབ་མ་རེད་དེ། རྫི་མོ་ཡིན་པ་བྱས། འོ་ད་རྫི་མོ་ཡིན་ཨ་ནི་མི་མང་ཚོ་ལ་སྐད་བྱེད་པ་རེད་ད། ད་དེ་ལ་བརྟེན་ནས་ག་རེ་ཆགས་ཀྱི་ཡོད་རེད་ཟེར་ལབ་ན། འོ་ད་ག་ས་སྔགས་ཀྱི་རྩ་ལྟུང་དང་འགལ་གྱི་ཡོད་རེད། སྔགས་ཀྱི་རྩ་ལྟུང་དང་ག་རེ་འགལ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གིས་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་པ་ལ་བརྟེན་ནས་མི་མང་ཁྲི་སྟོང་མང་པོ་ཅིག་འབུམ་ཕྲག་མང་པོ་ཅིག་དད་པ་དམ་ཚིག་ལོག་བཅུག་ཡོད་རེད། དེ་ལ་དད་པས་སུན་འབྱུང་བ་ཟེར། དད་པས་སུན་འབྱུང་ན་སྔགས་ཀྱི་རྩ་ལྟུང་ཅིག་དང་འགལ་བ་དེ་སྔགས་ལ་ཁུངས་གཏུགས་དགོས་རེད། བཤེས་གཉེན་བསྟེན་ཚུལ་ལ་འགལ་ན། གང་ཡང་ཡོང་རྒྱུ་མེད། ཆོས་ཁོ་ན་ཡོང་རྒྱུ་མེད་པ་དེ་མགོ་ལམ་རིམ་ནས་བྱས་པ་དེ་ཚོ་ལ་ཁུངས་གཏུགས་དགོས་པ་རེད་ད། ཨ་ནི་བས་རྒྱུད་ཀྱི་གཞུང་དང་དེ་ཚོ་ཚང་མ་ན་ཡོད་རེད་ད། ད་དེ་གའི་དགེ་ལུགས་པ་དེ་ཤེས་མཁན་ཚོ་ད་མཁས་པ་ཡིན་ཟེར་བ་རེད། དགེ་བཤེས་ཁྱོད་རང་གྲངས་ཀ་མི་ཐེག་དེ་འདྲ་ཡོད་རེད། དེ་ཚོ་ཤེས་དགོས་རེད་པ་ད། བྱས་ཙང་དེ་ཡིན་དུས་ད་བཤེས་གཉེན་བསྟེན་ཚུལ་མེད་པ་བྱས། བྱིན་རླབས་ཀྱི་བརྒྱུད་པ་ཉམས་པ་བྱས། སྔགས་ཀྱི་རྩ་ལྟུང་དང་འགལ་བ་བྱས། དེ་ཡིན་ཙང་ད་ཁོང་གི་ཆོས་ཀྱི་བརྒྱུད་པ་དེ་གས་དེ། ད་རྒྱལ་བ་རིན་པོ་ཆེ་ཚོས་ཞུས་བཞག་རྒྱུ་གི་བརྒྱུད་པ་ཞོར། བརྒྱུད་པ་དེ་གས་དེ་དགེ་ལུགས་པའི་གི་སྤྱི་ཚོགས་ནང་སྤེལ་ན་ག་འདྲ་ཅིག་ཡོང་ས་རེད། ད་ལྟ་རྒྱལ་བ་རིན་པོ་ཆེ་ལ་ནོར་འཁྲུལ་ག་ཚོད་ཡོད་པ་ཡིན་ནའི་ནོར་འཁྲུལ་མི་འདུག་ལབ་དགོས་ཡོད་རེད། ད་ལྟ་ཤེས་མཁན་གང་ཡོད་མ་རེད། རྙོག་དྲ་གང་ཡོད་མ་རེད། དགེ་ལུགས་པའི་བསྟན་པ་ལ་ད་ལྟ་གང་ཡོད་མ་རེད། དཔེ་ཆ་བཞག་ན་ད་ལྟ་དེ་སྤྱི་འཐུས་ཀྱི་ཚོགས་གཙོ་དེ་ཡིས་བཤད་སོང་། དགའ་ལྡན་ཕོ་བྲང་ལ་སྐྱོན་དང་ཡོན་ཏན་ག་རེ་ཡོད་ན་ཁྱོན་ནས་བཤད་མ་ཆོག་འོ་དེ་དགའ་ལྡན་ཕོ་བྲང་ཟེར་ན་རྒྱལ་བ་རིན་པོ་ཆེ་གི་བླ་བྲང་དེ་རེད་བ། དེ་ཚོ་ག་རེ་བྱས་ན་ཡང་སྐྱོན་ཡོད་ན་རྩ་ནས་སྐྱོན་ཁྱོན་ནས་བཤད་མ་ཆོག་ཁོ་ཡི་སྐད་ཆ་དེ་འདྲ་བཤད་འདུག་དེ་ནང་བཞིན་སྐྱིད་པོ་དེ་ཁོ་བཤད་བདེན་པ་དེ་རེད། བཤད་ཆོག་གི་ཡོད་མ་རེད། དེ་ཡིན་ཙང་ད་མ་འོངས་པ་ལ་ག་རེ་ཡོང་གི་ཡོད་རེད་ཟེར་ན། ད་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཆོས་ཟང་ཟིང་གི་རང་གི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་ཚང་མ་ལ་ཆོས་ཟང་ཟིང་གི་འབྲེལ་བ་བཅད། འབྲེལ་བ་བཅད་པ་རྟགས་མཚན་པོ་ཅི་དེ། དངོས་གནས་ཡིན་པ་དེ་ག་རེ་འདུག་ཟེར་ན། ཁོ་དགའ་ལྡན་སྒང་ལ་འགྲོ་དུས་སྒང་ལ། རེད་བ། དགའ་ལྡན་སྒང་ལ་འགྲོ་དུས་སྒང་ལ་མི་ཚོ་བླ་མ་རང་གི་བཀའ་དྲིན་གསོ་འདོད་ཀྱི་བླ་མ་དེ་ཚུལ་བཞིན་དུ་བསྟེན་གྱི་ཡོད་རེད་པས། དགོངས་པ་རྫོགས་ཚར་བའི་རྗེས་ལ་ཨ་ནི་བས་དེ་གི་སྐུ་གདུང་དང་དུས་ཚོད་ལ་ཉི་མ་རྟག་པར་རེ་གི་གསོལ་བ་སྨོན་ལམ་དང་དེ་འདྲ་བྱེད། རྒྱལ་བ་རིན་པོ་ཆེ་2008ནས་བཟུང་སྟེ། སྐྱབས་རྗེ་རྡོ་རྗེ་འཆང་གི་གསལ་སྟོན་ལས་ཆོས་ཟང་ཟིང་འབྲེལ་བ་བཅད་སོང་སྟེ། དེ་ང་ཚོ་མངོན་སུམ་མཐོང་ཡ་དེ་རེད་བ། རེད་བ། ད་དེ་གི་དེ་རྫུན་མ་བཤད་པ་ཡིན་ན་གང་ཤེས་ཡོད། སེམས་ནང་ཡོད་པ་བྱས་ཡང་ཕྱི་ལོགས་ལ་རྫུན་མ་བཤད་པ་ཡིན་ན། དེ་རེད། དེ་འདྲ་ཡིན་ཙང་ད། མ་འོངས་པ་ན་ག་རེ་ཡོང་བ་རེད་ཟེར་ན། རི་བོ་དགེ་ལུགས་པའི་གི་ཨ་ནི་ཆོས་ཀྱི་བརྒྱུད་པ། ཆོས་ཀྱི་བརྒྱུད་པ་དེའི་ནང་ལ་ཨ་ནི། བསྲེ་ལྷད་ཞུགས་པ་དེ། བསྲེ་ལྷད་ག་རེ་ཞུགས། སྔགས་ཀྱི་རྩ་ལྟུང་ཕོག་བཞག་རྒྱུ། རེད་པ། ཨ་ནི་བས་བཤེས་གཉེན་བསྟེན་ཚུལ་ལོག་བཞག་རྒྱུ། རང་གི་ཨ་ནི་བས་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་ལ་ཨ་ནི་ཆོས་ཟང་ཟིང་གི་འབྲེལ་བ་བཅད་བཞག་རྒྱུ། དེ་ག་ནང་བཞིན་གྱི་ང་ཚོ་དཔེར་ན་དགེ་འདུན་གྱི་དབྱེན་འབྱེད་ཟེར་དེ་ལ་གཉིས་ཡོད་རེད། འཁོར་ལོ་དབྱེན་དང་ལས་ཀྱི་དབྱེན་ཟེར། འཁོར་ལོ་དབྱེན་ཟེར་དེ་སངས་རྒྱས་ཞལ་བཞུགས་པའི་སྐབས་མ་གཏོགས་མེད་ཟེར། ལས་ཀྱི་དབྱེན་ཟེར་དེ་ག་རེ། མཚམས་གཅིག་གི་ནང་དུ་ཟེར། མཚམས་གཅིག་གི་ནང་དུ་ག་རེ་ཟེར་ན། དབྱར། གསོ་སྦྱོང་། དགག་དབྱེ། འདི་གས་དེ་དགོན་པ་གཅིག་ནང་ལ་བྱས་བཞག་རྒྱུ། ད་ནི་ང་ཚོ་དབྱར་བྱེད་པའི་སྐབས་ལ་མཚམས་ཐོ་ཟེར་མཁན་ཅིག་རྒྱག་གི་ཡོད་རེད། མཚམས་འདི་ནས་འདི་ནས་བར་དུ་ཡིན། བྱས་ཙང་མཚམས་གཅིག་གི་ནང་དུ་ལ་དགེ་འདུན་མ་འཆམ་པ་ཆགས་ནས་ཐུགས་མི་མཐུན་པ་ཆགས་ནས་ཨ་ནི་འདུལ་གྱི་ལས་དེ་གཉིས་བྱས་པ་ཅིག་ཆགས་སོང་ན་ཨ་ནི་ལས་ཀྱི་དབྱེན་ཟེར་མཁན་དེ་ཆགས་ཀྱི་འདུག་ད་འདི་ལས་ཀྱི་དབྱེན་ཟེར་དེ་ག་མཚམས་མེད་ཀྱི་ལས་རོ། ད་འདི་གི་བྱེད་པ་པོ་དེ་སུ་རེད་ཟེར་ལབ་ན། སུ་གང་ཅིག་ལ་མཛུབ་གུ་བཙུགས་ས་ཡོད་མ་རེད། སུ་གཅིག་ལ། འདི་རྒྱལ་བ་རིན་པོ་ཆེ་རེད། རྒྱལ་བ་རིན་པོ་ཆེ་གི་བཀའ་དེ་འདྲ་ཅིག་ཕེབས་མེད་པ་ཡིན་ན། རི་བོ་དགེ་ལྡན་པའི་གི་གདན་ས་དེ་གས་དེ་གས། ཨ་ནི་དེ་འདྲའི་ཁ་བྲལ་ཆགས་ཐུབ་རེད། བཟང་ངན་ཁ་བྲལ་ཆགས་པ་ནང་བཞིན་དེ་འདྲའི་ཆགས་ཀྱི་རེད། སྔ་མོ་ལོ་རྒྱུས་ཐོག་ལ་ཡོད་མ་རེད། དེ་གས་ད་ལྟ་ཆགས་པ་དེ་དེ་རེད། དེ་འདྲའི་གི་མཚམས་མེད་ཀྱི་ལས་ཀྱི་ནག་ཉེས། ད་དངོས་གནས་དྲང་གནས་གཞུང་ནང་བཤད་བཤད་རྒྱུ་དེ་ཚོ་ང་ཚོ་ངོ་མ་ཡིན་ན་ད་ནག་ཉེས་ཕོག་གི་རེད་བ། རེད་བ། མཚམས་མེད་ལས་ཟེར་མཁན་ཅིག་ཕོག་རྒྱུ་ཡོད་པ། ཕོག་ལུགས་ཕོག་སྟངས་འདི་འདྲ་ཡིན་པ། འདི་གས་ཤེས་འདི་འདྲས་ཀྱི་མི་གཅིག་གིས་ད་ཨ་ནི་པའི་ཆོས་དང་མན་ངག་དང་འདི་གས་གནང་ཡ་འདི་དགེ་ལུགས་པའི་གི་ཤེས་འཇོན་མ་འོངས་དགེ་ལུགས་པའི་གི་ཨ་ནི་པའི་ཆོས་ཀྱི་བརྗོད་པ་འདི་ནས་སྲིད་པ་ཡིན་ན་ད་དགེ་ལུགས་པའི་གི་བསྟན་པ་འདི་ཉམས་ས་རེད། དེ་ནི་དགེ་ལུགས་པའི་གི་ལྟ་གྲུབ་འདི་བཙོག་པ་ཆགས་ས་རེད། དེ་ནི་དཀའ་ལས་ག་ཚོད་བརྒྱབ་པ་ཡིན་ན་རྒྱུད་ལ་རྟོགས་པ་སྐྱེ་ཕར་བཞག་ཨ་ལས་སེམས་ཞི་ཞིང་དུལ་བ་ཅིག་ཆགས་ས་མ་རེད་ད། བླ་མའི་བྱིན་རླབས་སེམས་ལ་འཇུག་རྒྱུ་ཡོད་ས་མ་རེད་ཟེར། ངས་ནི་ལྷག་པར་དུ་བོད་ཕྱི་ནང་གཉིས་སུ་ཡོད་པའི་སྔ་ནས་ད་ལྟ་བར་དུ་ཤོ་འདོན་པ་ཚོ་དེ་ཤེས་དགོས་ཡོད་རེད། ད་ག་རང་ཤེས་དགོས་ཡོད་རེད། ཁས་ད་ག་རང་ལེན་དགོས་རེད། ཤོ་འདོན་པ་ཚོ་ངོས་ནས་ད་ཁོ་རང་ཚོ་གི་སྔ་ཕྱི་ཤོ་འདོན་བསྟེན་མཁན་ཚོ་གི་རྒྱལ་བ་རིན་པོ་ཆེ་ཚོ་ཞུས་བཞག་མཁན་མང་པོ་ཡོད་རེད། དེ་གས་དེ་སུ་གང་ཅིག་ལ་མར་སྤེལ་གི་མ་རེད། དགེ་འདུན་སྤྱི་ཚོགས་ལ། ཁོ་རང་སོ་སོ་ངོས་ནས་ད་ཅི་ཤེས་ནས་དེ་ཚོ་དད་པ་དམ་ཚིག་ཞེས་ཟེར། དད་པ་དམ་ཚིག་སུ་གང་ཅིག་ཐོབ་ཁོ་རང་བསམ་པ་ན་རེད་བ། དེ་ཁོ་རང་ཚོ་དད་པ་དམ་ཚིག་བྱས་ནས་ཁོ་རང་ཚོ་སེམས་རྒྱུད་ལ་ཅིག་ཕན་རྒྱུ་ཡོད་ན་ཁོ་རང་ཚོ་ཁེ་བཟང་རེད། མ་གཏོགས་སུ་བྱས་པའི་དེ་རྗེས་འཇུག་གི་དགེ་འདུན་སྤྱི་ཚོགས་དང་བླ་མ་སྐྱེས་བུ་ཚོ་ལ་མར་རྩ་བ་ནས་ཁོ་རང་ཞུས་བཞག་རྒྱུ་སྤེལ་མ་རེད། དེ་ཐག་པ་ཅིག་བཅད་ནང་བཞིན་བཅད་པ་རེད། བཅད་དགོས་ཡག་གི་གནས་སྟངས་དེ་འདྲ་ཐུག་པ་རེད། ད་འདི་ནས་འབོད་སྐུལ་ཞུ་དགོས་ཡག་ག་རེ་ཟེར་བ། དངོས་གནས་ཀྱི་དགེ་ལུགས་པ་ཚོ་གིས་ད་མ་འོངས་པ་ན་དགེ་ལུགས་པ་བསྟན་པ་འདི་ལ་བསམ་བློ་གཏོང་གི་ཡོད་ན། ད་ཁྱོད་རང་ཚོ་ལ་ཟང་ཟིང་གི་ཐོག་ལ་བཀའ་དྲིན་ཡོད་ན་བཀའ་དྲིན་བརྩི་ཆོག་གི་རེད། ཡིན་ནའི་འདི་དཔེ་ག་ཚོད་ཆོས་ཀྱི་དཔེ་ཞེ་པོ་ཅིག་ག་ཚོད་གལ་ཆེན་པོ་ཡིན་པ། འདི་བརྗོད་པ་འདི་དཔེ་ཞེ་པོ་ཅིག་ཡིན་ཟེར་ནས་མར་སྤེལ་ཡ་དེ་ཚར་ད་དགེ་ལུགས་པའི་གི་ཆོས་དེ། ཨོ་དེ་འདྲ་རེད། ད་ཡང་འདི་འདྲ་ཟེར་ལ་སླེབས་ཡོང་དུས་སྒང་ལ་ད་ངས་འདི་ནས་བཤད་དགོས་ཡ་གི་གནད་འགག་ར་དེ། རྗེ་བླ་མ་ཙོང་ཁ་པ་ཆེན་པོ་གིས་ཨ་ནི་རི་བོ་དགའ་ལྡན་རྣམ་པར་རྒྱལ་ལ་ཕྱག་བཏབ་ཡོང་དུས་མདོ་སྔགས་གཉིས་ཀྱི་བསྟན་པ་འདི་བཤད་སྒྲུབ་འཆད་ཉན་བྱས་ནས་འཛིན་སྐྱོང་སྤེལ་གསུམ་བྱས་ནས་རང་རྒྱུད་འདུལ་ཡས་ཀྱི་ཐབས་ལ་དགེ་འདུན་སྡེ་ཆེན་པོ་ཅིག་བརྩིས་པ་ཡིན་ཙང་། ད་དེ་གི་ཨ་ནི་བརྗོད་པ་ལ་བསྲེ་ལྷད་ཤོར་བ། དམ་ཚིག་གི་ཨ་ནི་བའི་བྱིན་རླབས་ཀྱི་དམ་ཚིག་ཉམས་པ། འོ་དེ་འདྲ་ཡིན་དུས་སྒང་ལ་ཨ་ནི་གང་ཡང་ཕན་ཐོགས་མེད་ཟེར་ནས་ད་ལམ་རིམ་དང་དེ་ཚོ་ལ་མང་པོ་ཞིག་གསུངས་ཡོད་རེད། དེ་འདྲ་ཡིན་སོང་ཙང་ད་རེས་ངས་བཤད་དགོས་གནད་འགག་གཅིག་དེ་ག་རེ་ཟེར་ལབ་ན། ད་རྒྱལ་བ་རིན་པོ་ཆེ་གིས་ངས་ད་གིན་གོང་དུ་བཤད་པ་ནང་བཞིན་གྱི་འོ་ད་འདི་གས་ག་རེ་རེད་ཟེར་ལབ་ན། ད་ཁོ་ལམ་རིམ་ཁྲིད་ཆེན་18་ཟེར་མཁན་གྱི་ཚང་མ་ཐམས་ཅད་ཡར་བཟོས་ནས་ཨ་ནི་ཁོ་རང་གི་ཕར་བློ་བདེ་ག་རེ་ཟེར་ན། བརྗོད་པ་དེ་གས་དེ། ཨོ། དུས་རབས་21་པ་ན་ཕྱི་ཡི་ལུང་པ་ལ་ཨ་ནི་དགེ་ལུགས་པའི་གི་ཆོས་ཀྱི་བརྗོད་པ་དེ་གས་དེ་རྒྱལ་བ་རིན་པོ་ཆེ་ལ་ཐུག་རེད་ད། གང་གང་ངས་རྒྱལ་བ་རིན་པོ་ཆེ་ཞུས་པ་ཡིན། ངས་རྒྱལ་བ་རིན་པོ་ཆེ་ཞུ་ཡ་གི་དེ་འདྲ་ཅིག་བཟོ་ཡ་གི་ཐབས་ཤེས་རེད། འོ་དེ་ཅི་རེད། དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་ན། དཔེར་ན། སྐྱབས་རྗེ་གླིང་རྡོ་རྗེ་འཆང་གིས། ག་རེ་ཟེར་དགོས། ཁོ་རང་རང་གི་ཞལ་དྲོན་མོ་ནས་གསུངས་བཞག་རྒྱུ་དཔང་རྟགས་དང་བཅས་པ་ཡོད་རེད། དེ་ག་རེ་ཡོད་རེད་ཟེར་ལབ་ན། ས་རཱ་ཐེག་ཆེན་ལུགས་ལ་ཨ་ནི་ལམ་རིམ་ཆེན་པོ་གི་གསུང་ཆོས་གནང་བའི་སྐབས་ལ། ངས་ཨ་ནི་པའི་སྐུ་ཕྲེང་13་པོ་གི་སྐུ་མདུན་ལ་ང་ལོ་11་སྐབས་ལ་བཤད་ལུང་ཅིག་ཞུ་མྱོང་ཡོད། ཡིན་ན་བཤད་ལུང་ཅིག་ལོ་11་སྐབས་ལ་བཤད་ལུང་ཞུ་བ་དེ་གི་ཁྲིད་ཐུབ་ཀྱི་མ་རེད་པ། དེ་ང་ཚོ་ཧ་གོ་དགོས་ཡོད་རེད་པ། བྱས་ཙང་ང་ལ་བླ་མ་རྡོ་རྗེ་འཆང་གི་སྐུ་མདུན་གྱི་ལམ་རིམ་ཆེན་པོ་གི་ཆོས་ཀྱི་བརྗོད་པ་རེ་དགོས་ཀྱི་ཡོད། བླ་མ་རྡོ་རྗེ་འཆང་སོགས་སྐྱབས་རྗེ་བདེ་ཆེན་སྙིང་པོར་ཞུ་གི་ཡོད་རེད། བྱས་ཙང་དེ་ཡིན་དུས་སུད་སི་རི་ཀོན་དགོན་པ་གི་ནང་ལ་ཆེད་མངགས་ཨ་ནི་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་སྐུ་མདུན་ལ་ཤེས་ཤེས་སུད་སི་ནང་ལོགས་ལ་ཨ་ནི་ལམ་རིམ་ཆེན་པོ་གི་ཨ་ནི་ཆ་ཚང་ཅིག་ཞུ་ཡ་དེ་ག་རེ་རེད། དེ་ལམ་རིམ་གྱི་བརྗོད་པ་མན་ངག་གི་གཙོ་བོ་དེ་ཁོང་བླ་མ་རྡོ་རྗེ་འཆང་གི་བརྗོད་པ་དགོས་རེད། དེ་ནང་བཞིན་གྱི་ད་དེ་གི་གླིང་རིན་པོ་ཆེ་གི་བརྗོད་པ་ལ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་དེ་བརྗོད་པ་གཙོ་བོ་ལ་བཞག་དགོས་ཡོད་རེད། ལམ་རིམ་གྱི་བརྗོད་པ། ད་ད་རེས་ཁ་སང་གི་ལམ་རིམ་ཁྲིད་ཆེན་18་ཡིན་ཟེར་མཁན་གྱི་ཁ་ཐུག་གནང་རྒྱུ་དེ་ལ་དམིགས་སུ་བཀར་ནས་ཨ་ནི་སྐྱབས་རྗེ་བདེ་ཆེན་སྙིང་པོ་དང་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ནས་དེ་ལམ་རིམ་གྱི་བླ་བརྒྱུད་ནང་སྤེལ་ཚར། འདི་སུ་རེད་ཟེར་ལབ་ན། སྐྱབས་རྗེ་བདེ་ཆེན་སྙིང་པོ་འདི་རྒྱལ་བ་རིན་པོ་ཆེ་གི་བརྒྱུད་པའི་གི་བླ་མ་གཙོ་བོ་རེད། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ནི་དངོས་སློབ་གཙོ་བོ་རེད། དེ་ནས་འདི་ལམ་རིམ་གྱི་བླ་བརྒྱུད་ནང་སྤེལ་བ་རེད། སྔ་ཕྱི་དེ་གས་ཡོད་རེད། འོ་དེ་ཅི་རེད། གཉིས་པ་དེ་ལ། ཕྱོགས་གཅིག་ནས་ག་རེ་ཟེར་དགོས་རེད། ད་དེ་འདྲ་ཅིག་མ་ཤེས་ན་འགྲིག་པ་རེད། ཨ་ནི་ཤ་རུས་ཀོ་ཡག་གི་ཡོང་གི་རེད། ལམ་རིམ་བློ་སྦྱོང་གི་བདག་པོ་རེད་ཟེར་ག་བྱེད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་དེ་ཡང་དམ་པའི་ངོ་ལ་དེ་འདྲ་དྲན་གྱི་ཡོད་རེད་པས། ཁ་ན་བདེ་པོ་ཡོད་མ་ལ་རང་ལ་རེད། དགེ་ལུགས་པའི་ངས་ད་གིན་གོང་དུ་བཤད་པ་མདོ་སྔགས་གཉིས་ཀྱི་ཐོག་ལ་ས་སྡེ་འདི་ནང་ལ་བརྗོད་པ་དེ་གཉིས་ལས་མ་ཐུབ་པ་ཞིག་མེད་པ་ཡིན་དུས་མ་ཤེས་རང་ཤེས། ད་ཆོས་བྱེད་མཁན་ཅིག་གི་མི་ཐོག་ནས་བཤད་ན། ཆབ་སྲིད་བྱེད་མཁན་ཅིག་ནི་ཁོ་ལོགས་ཀ་རེད། བྱས་ཙང་དེ་འདྲ་ཡིན་པ་སོང་ཙང་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་སྐད་ཆ་འདི་འདྲ་བཤད་ཡོད་རེད། གལ་སྲིད་དངོས་གནས་ཀྱི་བཤད་པ་འདི་གས་ཡིན་ན། ངས་རྒྱལ་བ་རིན་པོ་ཆེ་གིས་ཁོ་རང་གིས་ང་དེ་འདྲ་ཡོད་ལབ་པ་ནང་བཞིན་ཡིན་ན་ད་ལག་ལེན་བསྟར་དགོས་རེད་པ། ལག་ལེན་ག་འདྲ་ཟེར་ཏེ་བསྟར་ཤག་སྦྱང་མཁན་ཏག་ཏག་ག་འདྲ་ཟེར་ཏེ་བྱས་ཤག་འོ་འདི་ཅི་རེད། ལྷག་པར་དུ་དེ་རིང་ཁ་སང་གི་ཆ་བཞག་ན་འདི་རེད་ད། ཉེ་ཆར་འདི་ག་རེ་ཟེར་དགོས་རེད། དགའ་ལྡན་སྒང་ལ་ཡ་ཨ་ནི་པའི་ད་ཅི་སྔ་ཕྱི་དང་རྩ་ནས་མ་འདྲ་བ། ད་པའི་རྗེ་བླ་མའི་གི་དེ་ཞེ་པོ་ཅིག་རེད་ཟེར་ནས་ད་བཤད་གི་ཡོད་རེད་ད། དེ་ཁོ་རེད་དེ་རེད། སྔ་མོ་ཤོ་འདོན་བསྟེན་མཁན་དེ་ཚོ་གི་ག་རེ་ལྷག་པར་དུ་ཨ་ནི་སྐྱབས་རྗེ་མཚམས་མེད་རྡོ་རྗེ་འཆང་གི་ཨ་ནི་པའི་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་བཀའ་གནང་བ་ནང་བཞིན་གྱི་ཕ་ག་བླ་མའི་ཞལ་ལུང་ཟེར་ཡ་དེ་ ཨ་ནི་རི་བོ་དགེ་ལྡན་པའི་གི་ཡིན་ནས་བཟུང་སྟེ་དགེ་ལྡན་པའི་གི་ཆོས་ལུགས་དེ་གཙང་མ་འཛིན་ཤོག་ད་དགེ་ལུགས་པའི་གི་ཨ་ནི་ཅི་ག་ཟེར་དགོས་རེད་ད། དུས་རྒྱུན་རི་བོ་དགེ་ལུགས་པའི་གི་ལྟ་གྲུབ་དེ་ལ་ཡ་ཨ་ནི་དད་པ་དམ་ཚིག་བྱེད་མཁན་ཅིག་གིས་ཨ་ནི་དགེ་ལུགས་པའི་དེ་ལ་ཆོས་ཞེ་དྲག་མི་འདུག་འདུག་འདུག་བཤད་ནས་ཨ་ནི་དེ་ལ་དམ་ཚིག་རུ་ཅིག་ལོག་ནས་ཨ་ནི་ཅིག་གསང་སྔགས་རྙིང་མ་ལ་སོགས་པ་དེ་འདྲ་གི་བྱས་དེ་ལ་ཨ་ནི་ཆུང་དུས་ཀྱི་བཀའ་ཆད་ཕོག་རེད་ཟེར་དེ་རེད་བ། དེ་འདྲ་འདུག་འདུག་ད་དེ་ལ་ད་ཁོ་ཚོ་པའི་ཕྱོགས་རིས་བྱེད་མཁན་ཡོད་རེད། ཁོ་ཚོ་ཆོས་ལུགས་གཞན་དག་ལ་དགའ་པོ་ཡོད་མ་རེད། ཁོ་ཚོ་རྙིང་མ་པོ་ལ་སྡང་ཟུག་ཡོད་རེད། ག་ཚོད་དང་ག་ཚོད་སྤྱི་ཚོགས་ནང་བཤད་ནས་ད་ཉམ་ཆུང་མི་མང་ཅིག་ཡིན་ནས་ག་ཚོད་ཙམ་དཀའ་ངལ་ཅིག་འཕྲད་སོང་། ད་ང་ཚོ་བཤད་རྒྱུ་དེ་རེད་འདུག་ད་དེ་རིང་ཁ་སང་རྒྱལ་བ་རིན་པོ་ཆེས་ག་རེ་བཤད་སོང་། ཁ་སང་དགའ་ལྡན་ལྔ་མཆོད་ཀྱི་ཉིན་མོ་དེ་ལ། རི་བོ་དགེ་ལྡན་པའི་གི་ཨ་ནི་པའི་བསྟན་པའི་གི་དབུ་ཁྲིད་ཟེར་ནས་འགྲོ་རྗེ་བླ་མ་བསྟོད་ར་ག་ཚོད་བཏང་ནས་ཡོད་པ་ཅིག་དང་བཏང་ཆོག་པ་ཅིག་རེད། ཡིན་ནའི་དེ་ལས་བསྟོད་ར་བཏང་པ་ལ་ཆོས་ལུགས་གཞན་ལ་དམའ་འབེབས་བྱེད་མཁན་དེ་ཁོ་རང་མ་གཏོགས་བྱུང་མྱོང་ཡོད་མ་རེད། སུ་གཅིག་དགེ་ལྡན་པའི་སྤྱི་ཆིངས་ཕོག་ན་ད་ལྟ་བར་དུ་བྱུང་མྱོང་ཡོད་མ་རེད། ཡིན་པས་འབྲོང་ཆུང་པདྨ་དཀར་པོ་གི་གསུང་འབུམ་པོ་ཏི་22འདུག 25འདུག་ངས་བལྟས་པ་ཡིན། ཆོག་མི་འདུག་ཨ་ཡ། དེ་ག་ནང་བཞིན་གྱི་ཨ་ནི་པའི་ས་ཕྱོགས་གོང་མ་སྣང་ངོ་ཟེར་དུས་སྐོར་ལ་འཇམ་དཔལ་དབྱངས་ཀྱི་རྣམ་སྤྲུལ་ཡིན་པ། འཇམ་དཔལ་དབྱངས་མངོན་སུམ་གྱི་རྣམ་སྤྲུལ་ཡིན་པ་དེ་རི་བོ་དགེ་ལྡན་པའི་གི་ད་ཆོས་ལུགས་ཀྱི་གཞུང་ག་ཚོད་ག་ཚོད་ནང་ཞིག་ཡོད་རེད། ད་དེ་གས་དེ་དེ་འདྲ་ཅིག་རེད་ཤག་ཟེར་ད། བུ་སྟོན་ཐམས་ཅད་མཁྱེན་པ་ཟེར་དུས་སྐོར་ལ་དངོས་གནས་དྲང་གནས་ཀྱི་ད་དཔེ་ག་རེ་ཟེར་དགོས་རེད། དེ་ལས་མཁས་པ་ཅིག་མེད་རྒྱུ་ཅིག་ག་རེ་ཟེར་དགོས་རེད་ད། ལོ་རྒྱུས་རྒྱ་གཞུང་ཡིན་ན་ཆོས་ལུགས་ཀྱི་ཤེས་བྱ་དཀའ་གནད་ག་འདྲ་ཅིག་ཡིན་ན་བུ་སྟོན་རིན་པོ་ཆེ་ལ་དྲིས་ཟེར། གནས་ཚུལ་དེ་འདྲ་ཡོད་རེད་པ། བྱས་ཙང་དེ་གས་དེ་ཆོག་མི་འདུག་ཟེར་དེ་འདྲ་ཤེས་ཀྱི་ཡོད་རེད། དེ་ནང་བཞིན་གྱི་ད། བཀའ་བརྒྱུད་པའི་ལ་ཆ་བཞག་ན་ཨ་ནི་རྗེ་བཙུན་མི་ལ་ཟེར་དུས་སྐོར་ལ་མི་ལོ་21རིང་ལ་དགོངས་ཏེ་ཨ་ནི་ཚེ་གཅིག་ལུས་གཅིག་འདི་ལ་ཟུང་འཇུག་གི་གོ་འཕང་བརྙེས་བསྡད་མཁན་དེ་དགེ་ལུགས་པའི་གི་ཨ་ནི་པའི་ཆོས་ག་ས་ལམ་རིམ་ཀློག་ཡོང་དུས་བླ་མ་ཚང་མ་ཐམས་ཅད་བགྲང་ཡ་ག་རེ་རྗེ་བཙུན་མར་པ་ལ་མར་པ་ག་ས་མི་ལ་རས་པ་ལྟ་བུ་ཟེར་ནས་བགྲང་དགོས་ཡ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། བགྲང་ཡོད་རེད། བྱས་ཙང་ད་དེ་གི་གང་ཟག་སྒེར་སེམས་མ་གཏོགས་བསྟན་པའི་སྤྱི་སེམས་མི་འདུག་ཟེར་ག་རེ་ཟེར་དགོས་དོན་དག་གང་ཟག་སྒེར་སེམས་མ་གཏོགས་བསྟན་པའི་སྤྱི་སེམས་མི་འདུག་ཟེར་དུས་སྐོར་ལ་ཁོ་རང་ལ་ཅིག་ཕན་ཐོགས་ཡོད་དམ་མི་གཞན་ལ་ཕན་ཐོགས་མི་འདུག་ཟེར་བ་རེད། ད་བོད་ཀྱི་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་ཉམས་སུ་བླངས་ནས་ཨ་ནི་ཁོ་ཚེ་གཅིག་འདི་གཅིག་ལ་གྲུབ་པའི་གོ་འཕང་ཐོབ་མཁན་ཅིག་གིས་འགྲོ་སེམས་ཅན་གྱི་དོན་ལ་བསམ་བློ་ཡོད་མ་རེད་ཟེར་ལབ་ན་ཨ་ནི་ག་རེ་རེད་ད། ད་འདི་གས་དེ་འོ་ན་བཤད་ཡ་ག་རེ་རེད་ཟེར་ད། རེད་པ། དམིགས་ཡུལ་དེ་ག་རེ་ཟེར་ན་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ཆོས་ལུགས་ཀྱི་རི་བོ་དགེ་ལྡན་པའི་གི་ཆོས་ཀྱི་བརྒྱུད་པ་ཚང་མ་ཐམས་ཅད་ཁོ་རང་རང་ལ་ཐུག་པ་ཞིག་བཟོ་ཡ་གཅིག་དང་། གཉིས་ཐད་ནས་རྗེ་བླ་མ་ཙོང་ཁ་པ་ཆེན་པོ་འདི་ཨ་ནི་པའི་དུས་རབས་21ནང་ལོགས་ད་ལོ་ངོ་60གོང་ལ་བྱུང་བཞག་རྒྱུ་གི་འཛམ་གླིང་བདེ་འཇགས་ཀྱི་ཐོག་ལ་མི་ཆེན་པོ་ཅིག་བཟོ་དེ་འགྲིག་གི་རེད། དེ་ཡས་ཀྱི་དམིགས་ཡུལ་དེ་མ་རེད། ད་ངོ་མ་དམིགས་ཡུལ་ངོ་མ་དེ་ག་རེ་ཟེར་ན་རྗེ་བླ་མའི་གི་གསུང་དེ་ཚོ་ཚིགས་བཅད་གཅིག་མ་གཏོགས་མཇལ་དགོས། དཔེ་ཆ་བཞག་ན། རིགས་ལམ་རྣམ་པར་ཕྱེ་བའི་རྣམ་དཔྱོད་དང་། གཞུང་ལུགས་གདམས་པར་ཕྱེ་བའི་ཉམས་ལེན་དང་། ཚིག་གཅིག་ཚིག་ལ་མཁས་པའི་ངག་གིས། ས་སྟེང་འདི་ན་རིན་ཆེན་སྣ་ཚོགས་སྣང་ཟེར། ཚིག་ཤོ་ལོ་ཀ་གཅིག་གི་དོན་དག་དེ་རྒྱལ་བ་རིན་པོ་ཆེས་ཉམས་ལེན་བྱེད་ཀྱི་ཡོད་རེད་པས། གཞུང་ལུགས་གདམས་པར་ཕྱེ་བའི་ཉམས་ལེན་དང་ཟེར་ཡ་དེ། བཀའ་མདོ་རྒྱུད་བསྟན་བཅོས་ག་འདྲ་ཅིག་ན་དེ་གི་གཞུང་ལུགས་གདམས་པར་ཕྱེ་དེ་གས་དེ་ཚང་མ་ཐམས་ཅད་ཉམས་ལེན་ལ་ཚུར་སྦྱར་ཡ་མ་གཏོགས་འདི་པོ་གཡུག་ར་ཟེར་ཡ་ཅིག་ཡོད་མ་རེད། གལ་སྲིད་གཞུང་ལུགས་གདམས་པར་ཕྱེ་བའི་ཉམས་ལེན་ཟེར་ཡ་དེ་རྒྱལ་བ་རིན་པོ་ཆེ་གིས་ལག་བསྟར་བྱེད་དགོས་ཡོད་ན། ཨ་ནི་བས། ག་ས་བོད་ཁ་བ་གངས་ཅན་གྱི་སྐྱེས་ཆེན་དེ་དང་དེ་ལ་ཡ་བས་དམིགས་བསལ་གྱི་འབུར་དུ་ཐོན་པའི་ཞལ་བཞེས་ཡོད་མཁན་དེ་ཚོ་ལ་དེ་ཚོ་གི་གསུང་ལ་ཆོག་མི་འདུག་ཟེར་ན། དེ་རྒྱབ་འགལ་ཏག་ཏག་རེད་བ། དེ་ཡིན་ཙང་། ད། བས། ག་ས་འཛམ་བུ་གླིང་གི་བདེ་འཇགས་ཀྱི་སྒང་ལ་ཡ་ཨ་ནི། ག་ས། རྗེ་རིན་པོ་ཆེ་དེ་ཀླུ་སྒྲུབ་གཉིས་པ་ལྟ་བུ་རེད། དུས་རབས་21ནང་ཁོང་གིས། གསུང་འབུམ་པོ་ཏི་18ཀྱི་མདོ་སྔགས་རིག་གནས་དང་བཅས་པ་བདག་པོ་བསྡད་མཁན་མི་གཅིག་པུ་དེ་སུ་རེད། རྒྱལ་བ་རིན་པོ་ཆེ་རེད། ཁོ་ཚོ་སྐད་ཆ་དེ་བཤད་ཀྱི་འདུག་དེ་འདྲ་རེད་མ་རེད། སྐད་ཆ་དེ་དྲང་པོ་རེད་པས། དེ་དྲང་པོ་མ་རེད་བ། རྗེ་བླ་མའི་གི་ཨ་ནི་པའི་ག་ཟེར་དགོས་རེད། གསུང་འབུམ་པོ་ཏི་18དེ་བསྡད་ན། ད་ལྟ་ངས་ཞུ་ཡས་དེ་རེད། ཚིག་དེ་གི་དོན་དག་ཉམས་སུ་བླང་དགོས་རེད་ད། མགོ་བཤེས་གཉེན་བསྟེན་ཚུལ་ནས་མི་སློབ་ཟུང་འཇུག་བར་དུ་དགོས་ཀྱི་རེད་ད། ད་དེ་གས་དེ་ང་འདྲ་པོ་ཅིག་བཤད་ནས། ལག་ད་ཡ་ཁྱེད་མ་ག་རེ་ད་ལྟ་རྒྱལ་བ་རིན་པོ་ཆེ་ཁྲ་ལེན་ལ་བསྡད་བསྡད་ཡོད་རེད། ཁོ་རང་གིས་བཤད་བཞག་རྒྱུ་དེ་ཚོ་མིག་གིས་མཐོང་ཡ་ཡོད་རེད། ལས་ཀ་བྱེད་ཞུ་ཚང་མ་ལག་པར་རིག་རྒྱུ་ཡོད་པ་མིག་བསྟན་ཡ་ཡོད་རྒྱུ་རེད་མ་གཏོགས་ཅིག་ལོ་ངོ་བརྒྱ་ཕྲག་ཁ་ཤས་ཀྱི་ལོ་རྒྱུས་མ་རེད་ད། དེ་རིང་ཁ་སང་སྤྱི་ཚོགས་ནང་དམིགས་བསལ་གྱི་མང་པོ་ཅིག་གིས་ལབ་ཀྱི་ཡོད་རེད། དགེ་ལུགས་པ་འདི་གིས་བོད་མི་རིགས་ཀྱི་ཐོག་ལ་དཀའ་ངལ་བཟོས་བཞག་ཟེར་གྱི་ཡོད་རེད། དགེ་ལུགས་པ་མ་རེད་ཟེར་ནས། དགེ་ལུགས་པའི་གི་ཆོས། རྗེ་བླ་མའི་གི་མདོ་སྔགས་ཀྱི་བསྟན་པ་འདི་ཚོ་ཇི་མ་ཇི་བཞིན་ལག་བསྟར་མ་བྱེད་མཁན་གྱི་ཆབ་སྲིད་མི་སྣ་གིས་བྱས་པ་རེད་ད། ཆབ་སྲིད་མི་སྣ་བྱས་པ་དེ་དཔེ་ཆ་བཞག་ན་རྒྱལ་བ་ལྔ་པ་གི་ཐོག་ལ་ཆ་བཞག་པ་ཡིན་ན་དགེ་ལུགས་པའི་གི་ག་རེ་ཟ། ཅིག་དགེ་འདུན་གྱི་སྡེ་ཆེན་པོ་བཟོ་ཡ་དང་དེ་འདྲའི་གི་བཀའ་དྲིན་ཕྲན་ལ་ཕྲན་བུ་ཅིག་བརྩི་ཆོག་གི་རེད། རེད་བ། རྒྱལ་པོ་གི་འབངས་ལ་བཀའ་དྲིན་བརྩི་བ་ནང་བཞིན་རེད། དེ་ཡིན་ནའི་དེ་ཆོས་ལུགས་ཀྱི་ཐོག་ལ་མན་ངག་གི་བརྒྱུད་པ་གཙོ་བོ་ཡིན་ཟེར་ཡ་འདྲ་བ་དང་ཆོས་ཀྱི་བརྒྱུད་པ་གཙོ་བོ་ཡིན་ཟེར་ཡ་འདྲ་བ་དེ་འདྲའི་གི་བའི་ཞེ་པོ་ཅིག་དད་པ་བྱེད་ས་དང་དེ་འདྲའི་གི་ཅིག་ཕལ་ཆེར་ནས་ཞེ་པོ་ཅིག་བརྩི་གི་མེད་པ། ད་ལྟ་ཡིན་ན་དེ་འདྲ་བརྩི་བ་ཡིན་ན་ཨ་ནི་པའི་མི་རབས་ནས་མི་རབས་བར་དུ་བསྟན་པ་ཟེར་མཁན་དེ་གནས་དགོས་དུས་ཨ་ནི་ཆོས་ཀྱི་བརྗོད་པ་དེ་གས་ལ་ཨ་ནི་སྐྱོན་ཆ་ཆགས་པ་འདུག་མི་མང་དེ་ལ་མི་གི་ཞིབ་འཇུག་འདྲ་པོ་ཅིག་བྱེད་དགོས་ཡིན་ན་ཨ་ནི། སྔ་མ་དང་ད་རེས་འདྲ་བ་མ་རེད། དེ་རིང་ཁ་སང་མི་གི་ལོ་རྒྱུས་ཞིབ་འཇུག་བྱེད་མཁན་དེ་ཚོ་གི་སྐྱེས་བུ་དམ་པ་ཅིག་གི་མཛད་པ་ག་རེ་ཅིག་ལ་ཡིན་ཞིབ་འཇུག་བྱེད་དགོས་དུས་ནུས་མ་ཅིག་རྫུན་རྐུ་དེ་ཐོན་གི་རེད། བྱས་ཙང་དེ་འདྲ་ཡིན་དུས་སྐབས་ལ་ང་ཚོ་དགེ་ལུགས་པ་འདི་ཡང་། ད་རྒྱལ་བ་རིན་པོ་ཆེ་གི་ཆོས་དང་སྲིད་དང་ཚང་མ་ཐམས་ཅད་མཉམ་དུ་སྤྲད་ཡ་དེ་ཚོ་ང་ཚོ་དགེ་ལུགས་པའི་གི་ཆོས་བརྒྱུད་ནང་ལ་སྤེལ་བ་ཡིན་ན། ད་ང་ཚོ་དགེ་ལུགས་པའི་ཆོས་དེ་རྩ་མེད་བཟོ་ཡ་མ་གཏོགས་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་ང་ཚོ་ཕྱོགས་འཐེན་བསྟེན་མཁན་གྱི་བོད་མི་ས་ཡ་གཉིས་ལྷག་ཙམ་ཅིག་མ་ཚད་ཅིག་ཕྱི་རྒྱལ་ཁག་ལ་ཡོད་པ་དེ་ཚོ་ད་གིན་ངས་གོང་དུ་ཞུས་པ་དེ་གས་དེ་ནང་ཡང་སྤེལ་གི་མ་རེད། རྒྱལ་བ་རིན་པོ་ཆེ་གི་བརྗོད་པ་དེ་གས་དེ་དེ་ཚོ་སྤེལ་གི་མ་རེད། མ་སྤེལ་དགོས་རྒྱུ་མཚན་དེ་གནད་འགག་དེ་ཆོས་ཀྱི་བརྗོད་པ་ཁོ་རང་ལ་ཐུག་གི་འདུག་ཡང་ན་རྒྱལ་བ་རིན་པོ་ཆེ་ཁོ་རང་ཁྲ་ལེན་ལ་ད་ལྟ་བཞུགས་ཡོད་རེད། འོ་ད་ང་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་མེད། ང་བཤེས་གཉེན་བསྟེན་ཚུལ་མི་སློབ་པའི་དཔང་རྟགས། ང་གསང་སྔགས་ཀྱི་བསྟན་པ་དང་མི་འདི་ཚོ་ཚང་མ་ཐམས་ཅད་ང་རང་ཁོ་རང་གི་ད་བཤགས་སྡོམ་བྱེད་དགོས་ཡིན་ག་རེ་བྱེད་དགོས་ཡིན་བྱེད་རྒྱུ་རེ་ཡོད་ནས་མ་གཏོགས། ལོ་ནང་པ་འདི་ལོ་རྒྱུས་ཀྱི་ཐོག་ལ་ནང་ནས་བསྡད་ཡོད་རེད། ད་ལྟ་ཞིབ་འཇུག་མ་ཡོང་ན་མ་འོངས་པ་ན་དེ་ཞིབ་འཇུག་ཏན་ཏན་ཡོང་གི་རེད་ཟེར། ད་ངས་སྐད་ཆ་བཤད་ཡ་གི་མཐའ་མ་དེ་ནས་ཡིན། དེ་འདྲ་ཡིན་ཙང་ད་འདི་གས་ལ་ཡང་ཅི་ག་འདྲ་ཟེར་དགོས་རེད། ཅི་མ་རེད་བསམ་པ་དེ་འདྲ་མ་རེད། འདི་མ་རེད། འདི་འདི་འདྲ་རེད་ཤག་ཟེར་ཏེ་ཨ་ནི་དཔང་རྟགས་སྤུ་རུ་དང་བཅས་པ་བདག་ནས་བཤད་རྒྱུ་ཅི་ཡོད་ན་ད་ག་རང་རེད། སུ་ཡིན་ནས་ཁོ་དེ་རིང་ཁ་སང་ང་ཚོ་སྐད་ཆ་བཤད་ཆོག་ཡ་ཅི་རེད་མ་གཏོགས་ཡང་འདི་ཅི་ག་རེ་ཟེར་དགོས་རེད། ད་ངས་མཇུག་བསྡུ་ཡ་གི་རྩ་བ་དེ་དེ་ཡིན། ད་གིན་ངས་གོང་དུ་ཞུས་ཏེ་བརྗོད་གཞི་དེ་ག་རེ་ཟེར་ལབ་ན། རྒྱལ་བ་རིན་པོ་ཆེ་ཁ་ལ་བཏགས་ནས་འགྲིག་པ་རེད། གང་ཞིག་མ་ཞིག་ཤེས་ཀྱི་རེད་ཟེར་དེ་རེད། དཔེ་ཆ་བཞག་ན། ཉེ་ཆར་རང་བཤད་པ་རེད། ངས་ཀྱི་དབང་གནང་དུས་སྒང་ལ་ཨ་ནི། འགྱུར་ལྡོག་གཏོང་གི་མེད། འགྱུར་ལྡོག་ཟེར་ཡ་གི་དོན་དག་ག་རེ། འགྱུར་ལྡོག་གཏོང་གི། དབང་དེ་གནང་བ་ལ་ཆོས་ཀྱི་བྱ་བ་དེ་བྱེད་པ་ལ་དེ་ལས་དགེ་དབང་བར་ཆད་མ་ཡོང་ཡི་ཆེད་དུ་ད་ལྷ་འདྲེ་གདོན་བགེགས་ཟེར་དགོས་ཡོད་ན་འཇིག་རྟེན་པའི་དུས་ཚོད་ལ་ཨ་ནི་གྲོགས་པོ་འདྲ་པོ་འདྲེ་གཏུམ་མོ་འདྲ་པོ་འདྲེ་ཁོ་ཚོ་དེ་ནི་མ་བཞག་གི་ཡོད་རེད་པ། དེ་ལས་དགེ་དབང་བར་ཆད་མ་ད་དེ་བྱེད་ཀྱི་མེད་ང་། འགྱུར་ལྡོག་གཏོང་མེད། གཏོང་ཡིན་ཁོ་ཚོ་དེ་ནི་སྤིས་ནས་ག་རེ་བྱེད་དགོས། ངས་སེམས་ཅན་ཐམས་ཅད་བདག་གི་མགྲོན་དུ་གཉེར་གི་ཡིན། སེམས་ཅན་ཐམས་ཅད་ཚང་མ་ཐམས་ཅད་ངེད་ཀྱི་ད་མགྲོན་པོ་ཡིན། ངེད་ཀྱི་གྲོགས་པོ་ཡིན། ངེད་གཉེན་ཡིན་ཟེར་གྱི་ཡོད་རེད་པ། དེ་ཡིན། ད་དེ་བདེན་ཐུག་ད་ག་རང་ལ་རྡོ་རྗེ་དེ་ལ་ཡ་ཨ་ནི། དོལ་རྒྱལ་ཟེར་མཁན་དེ་དམ་སྲི་ཡིན་པ། ངོ་བོ་དམ་སྲི། རྨི་ལམ་ལོག་པ། རྒྱུ་ད་ལྟ་ཞེ་པོ་ཅིག་བཤད་པ་ཞེ་པོ་ཅིག་གནོད་པ་ཡོད་པ་སྐད་ཆ་བཤད་རྩ་ནས་གཏན་ནས་འགྲིག་གི་མེད། འདི་གཏན་ནས་ཆོས་ནས་འགྲིག་གི་མེད། ཚེ་འདི་དང་ཕྱི་མ་ཚང་མ་ལ་ད་འདི་གཏན་ནས་ང་ལ་ཚོད་མ་ཡིན་ད། ཁོ་འདི་བདེན་སོ་ཁོ་ན་ད་ག་རང་རྡོ་རྗེ་དེ་ལ་བཤད། དེ་རིང་ཁ་སང་ཡང་ག་རེ་བཤད་པ་རེད། ད་ཅི་ལོ་ཡོད་ལོ་འདྲ་པོ་གཏན་ནས་གལ་ཡོད་མ་རེད་ཟེར་ད། ཨ་ནི་པའི་བླ་མ་འགའ་ཤས་ཅིག་ཟེར་གི་འདུག་དངོས་གནས་བཤད་ན་དཔེ་རེད་བ། བླ་མ་འགའ་ཤས་ཤིག་ཟེར་ཏེ་དངོས་གནས་དྲང་གནས་བཤད་ན་རེད་ད་ཁོ། ང་ཡན་གྱི་དྲིན་ཆེན་རྩ་བའི་བླ་མ་བླ་མ་རྡོ་རྗེ་འཆང་གཙོས་པའི་འདི་ཚོ་གིས་བ་ད་འཇམ་མགོན་རྒྱལ་བའི་བསྟན་སྲུང་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ཟེར་ནས་ཞེ་པོ་ཅིག་བརྩི་གི་ཡོད་རེད། ཡིན་ནའི་ང་དངོས་གནས་དེ་འདྲ་ཟེར་མཐོང་མི་འདུག་དེ་ལ་ནི་འགྲིག་གི་རེད། ཁོ་དེ་ལབ་ཐུབ་མི་འདུག་བླ་མ་འགའ་ཤས་ཅིག་ཟེར་གི་འདུག་བ། སུ་རེད་ད། བླ་མ་འགའ་ཤས་ཤིག་ཟེར་མ་བཅག་ཨོ་དེ་ཡིན་དུས་དེ་ཚོ་གི་ད་ཅིག་འཇམ་མགོན་རྒྱལ་བའི་བསྟན་སྲུང་དེ་ཚོ་རེད། དེ་སྒྲ་ཇི་བཞིན་པ་ཁས་ལེན་ཐུབ་མི་འདུག་ཨ་ནི་དེ་ག་རེ་ཟ། རྒྱལ་བ་ལྔ་པ་གི་ཅིག་བཤད་ཡོད་རེད། རྒྱལ་བ་ལྔ་པ་ལས་དངོས་གནས་ཀྱི་ཁོ་དད་པ་བྱེད་ས་དང་དེ་འདྲས་ཅིག་མ་རེད་བ། རྒྱལ་བ་ལྔ་པ་དེ་ཡིན་མིན་པ་དེ་ད་ད་རེས་འདིའི་སྐབས་སུ་བབས་མི་འདུག་དེ་ང་མང་པོ་བཤད་ཚར་ཡིན། དེ་འདྲས་རེད་པ་ཅིག་རེད། དེ་འདྲས་ཡིན་པ་སོང་ཙང་ད་ག་འདྲ་རྡོག་རྡོག་དེ་རྒྱལ་བ་རིན་པོ་ཆེ་ཁ་ལ་བཏགས་ནས་ཆོས་འཇིག་རྟེན་ག་རེ་ཞིག་འདི་ཚོ་དེ་ཚོ་གས་འཐེན་གི་མ་རེད་ཟེར་ཏེ། ད་ཁོ་རང་བཤད་པ་ནང་བཞིན་ལོ་ཆེན་པོ་ཆགས་ཚར། ཁོ་རང་ཨ་ནི་ཅ་ལག་ཤོར་ནས་ཚུར་སི་ཁང་ཅིག་གི་ཅ། སྐད་ཐོན་མཁན་ཅ་མེད་པ་དུས་ཅ་ལག་ཤོར་ནས་དེ་འདྲ་འདྲ་བ་རེད། དེ་གས་དེ་ལ་ངོས་འཛིན་བྱེད་ཐུབ་ནི་ང་རང་ཚོ་མི་རིགས་འདི་གི་ཐོག་ལ་དཀའ་ངལ་མེད་ཀྱི་འདི་ནང་འཛིང་རྒྱག་མི་དགོས་ཀྱི་ཅེས་ཕན་གི་མེད་འགྲོ། ཁོ་གི་ཅི་བཤད་བཞག་ཟེར། ང་ཚོ་གི་གཅིག་གི་ཡག་པོ་ཡིན་གཅིག་གི་སྡུག་ཅག་ཡིན་འཛིང་དེ་བསྡད་དགོས་ཡ་དེ་ང་ཚོ་ག་ཚོད་དང་ག་ཚོད་འཛིང་པ་ཡིན་ཟེར་ད། དེ་ཕན་སོང་ཡ་སྲིད་སྤྱི་ལ་ཕན་མ་སོང་། དགའ་མཁན་གྱི་ངོས་ནས་ཕན་ཡོད་མ་རེད། རྩོད་མཁན་གྱི་ངོས་ནས་ཕན་ཡོད་མ་རེད། དེ་ཡིན་ཙང་དེ་འདྲའི་གི་དོན་དག་ལ་ངས་སྐད་ཆ་དེ་བཤད་པ་ཡིན་ཟེར་ནས་ད་ཞུ་ཡ་གི་དེ་འདྲ་ཡིན།